དེ་རིང་གི་གླེང་མོལ་ལེ་ཚན་འདིའི་ནང་2021ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སླེབས་ལ་ཉེ་བའི་སྐབས་འདིར། ཨ་ནི་2016ལོའི་གི་འོས་བསྡུ་དང་། ད་ག་ནང་བཞིན་2021ལོའི་གི་འོས་བསྡུ་གི་ལས་རིམ་སྤྱི་དང་། ཨ་ནི་ལྷག་པར་དུ་མི་མང་གིས་དོ་སྣང་བྱེད་ཕྱོགས། ཨ་ནི་ད་ག་ནང་བཞིན་འོས་མི་སོ་སོའི་གི་དྲིལ་བསྒྲགས་བྱེད་ཕྱོགས་སོགས་ལ་ཡང་ཁྱད་པར་ག་རེ་ཕྱིན་ཡོད་མེད་དང་འབྲེལ་བའི་སྐོར་ལ་ཡང་། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ཟུར་པ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་དང་ལྷན་དུ་ཨ་ནི་བཀའ་མོལ་ཞུ་ཡ་ཡིན། སྐུ་ངོ་དུས་ཚོད་བཏོན་གནང་བྱས་ནས་ཨ་ནི་དེ་རིང་ང་ཚོའི་ལས་རིམ་འདི་ནང་ཕེབས་པ་ངས་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། སྐུ་ངོ། ལགས་སོ། ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་ཡང་དང་ཐོག་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ལགས་སོ། སྐུ་ངོ། ད་ད་ལྟ་ང་ཚོ་2021ལོའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སླེབས་ལ་ཉེ་བ་འདུག་ཆགས་བསྡད་ཡོད་རེད། སྤྱི་ཟླ་དང་པོའི་ཏ་རིག་3ལ་ཡ་སྔོན་འགྲོའི་འོས་བསྡུ་འདུག་འཕེན་ཡག་གི་དུས་ཚོད་གཏན་འབེབས་གནང་ཟིན་པ་རེད། ཨ་ནི་དངོས་གཞིའི་འོས་བསྡུ་དེ་སྤྱི་ཟླ་4པའི་ཏ་རིག་11ལ་འདུག་འཕེན་ཡག་བྱས་ནས་གསལ་བསྒྲགས་གནང་ཟིན་པ་རེད། སྐུ་ངོ་ད་2016ལོའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་གི་ད་ཅིག་སྐབས་ཀྱི་དཀའ་རྙོག་འཕྲད་པའི་གི་གནས་སྟངས་གཞི་ལ་བཞག་པའི་ཐོག་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་འོས་བསྡུའི་སྒྲིག་གཞི་ལ་ཡར་བསྐྱར་བཅོས་གནང་བྱས་ནས་ཨ་ནི་ཆོལ་ཁ་དང་ཆོས་ལུགས་ལུང་ཚན་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོ་སོས་ཀྱི་ཨ་ནི་འོས་བསྡུ་བྱེ་བྲག་འོས་མི་བྱེ་བྲག་པ་ལ་ཡ་ཨ་ནི་རྒྱབ་སྐྱོར་དང་གསལ་བསྒྲགས་འདི་འདྲས་བྱེད་ཡ་མེད་པའི་གི་ད་ཅིག་ཁྲིམས་ཅིག་འདུག་སེ་བསྐྱར་བཅོས་གནང་བ་རེད། དེ་ཁྲིམས་དེ་བསྐྱར་བཅོས་གནང་བའི་བརྒྱུད་བྱས་ནས་ད་ད་ལྟ་དངོས་སུ་ད་འོས་བསྡུའི་ལས་རིམ་འགོ་བཙུགས་ཚར་བ་ཡིན་དུས། སྐུ་ངོ་གི་ཐོག་ནས་ད་སྒྲིག་གཞི་བསྐྱར་བཅོས་བཏང་བ་འདི་བརྒྱུད་བྱས་ནས་ད་ལྟ་དོན་དངོས་ཐོག་ལ་ཡ་ཨ་ནི་འདི་གི་དམིགས་ཡུལ་འགྲུབ་པ་དང་འདི་གི་ཐོག་ལ་ཡ་ཅིག་དོན་ལ་གནད་ལ་བབས་པ་འདྲ་བོ་ཅིག་བྱུང་ཡོད་པ་འདི་ཟེར་གྱི་འདུག་པས། ག་འདྲ་འདུག་སྐུ་ངོ། རེད་རེད། ད་འདི་སྒྲིག་གཞི་བསྐྱར་བཅོས་སྐབས་ལ་ཡ་གང་ལྟར་དེ་སྔའི་གི་ནི་2016ལོ་ལ་ཡ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཕན་ཚུན་ད་ཅིག་ག་རེ་ཟེར་རེད། འོས་གཞི་ཡར་བཞེངས་མཁན་རེད། ད་ག་ནང་བཞིན་འོས་འཕེན་པ་རེད། དེ་ཚོའི་ངོས་ནས་ཡ་ད་ག་ད་གནད་དོན་མང་པོ་ཅིག་ཐོག་ལ་ཡ་ཨ་ནི་སྒྲིག་འཛུགས་ག་རེ་ཟེར་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། དེ་དེ་བཞིན་གྱི་ཨ་ནི་ཚོགས་པ་སྐྱིད་སྡུག་དེ་འདྲས་གང་ད་འདྲ་མི་འདྲ་མང་པོ་ཅིག་གིས་ཡ་འོས་གཞི་དེ་འདྲས་བཏོན་བྱས། ཨ་ནི་འོས་གཞི་བཏོན་པ་དེ་གཞི་བཟུང་གིས་ཨ་ནི་མང་ཚོགས་ཀྱི་ངོས་ནས་ཡ་དེ་གས་དེ་ཡ་ཁ་ཕྱོགས་བཟང་ཕྱོགས་ཀྱི་ཕྱོགས་དེ་ཡ་འགྲོ་མ་ཐུབ་པ་བྱས་བྱས་དཀའ་ངལ་ཅིག་འཕྲད་ཡོད་དུས། ཨ་ནི་དེ་ད་ལྟ་གོང་དུ་ཨུ་རྒྱན་ལགས་གསུངས་པ་ནང་བཞིན་གྱི་སྒྲིག་གཞི་བསྐྱར་བཅོས་བཏང་པ་དེ་གིས་ད་ལྟའི་ཆ་ལ་ཡ་ད་ལྟ་ད་2021གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་གནད་དོན་འདིའི་ཐོག་ལ་མང་ཚོགས་ཀྱི་བསམ་བློ་བཏང་ཕྱོགས་རེད། འོ་དེ་དེ་བཞིན་གྱི་ཡ་སྒྲིག་གཞི་དགོངས་དོན་གྱི་ལག་ལེན་བསྟར་ཕྱོགས་རེད། འདི་ཚོ་ཐོག་ལ་ཡ་ཁྱད་པར་ཞེ་པོ་ཅིག་འགྲོ་བ་ཅིག་ངས་མཐོང་གི་འདུག་ལྷག་པར་དུ་ག་རེ་ཆགས་ཡོང་གི་རེད་ཟེར་ན། ད་དོ་བདག་སོ་སོའི་ངོས་ནས་ཡ་ད་དང་བླངས་བྱས་བྱས་ཡ་བཞེངས་ཡ་ད་དེ་འདྲ་ཙམ་མ་གཏོགས་པའི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཨ་ནི་སྐྱིད་སྡུག་དེ་འདྲའི་རིགས་ཀྱི་ཡ་འོས་གཞི་བཏོན་མེད་དུས་ག་ལ་ཡ། ཨ་ནི་དེ་སྔའི་གི་གནད་དོན་ད་ག་རེ་ཟེར་རེད། ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ད་ཕྱོགས་ཞེན་བྱེད་ཡས་ལ་སོགས་པ་རེད་བ། དཔེར་ན་དེ་འདྲའི་གི་གནད་དོན་ཅིག་ཡོང་གི་ཡོད་རེད་དེ། ད་འདིའི་རིགས་དེ་ཁྲིམས་དཔོན་ཅིག་བས་ད་ཁྲིམས་དཔོན་ཟེར་ན་ཕལ་ཆེར་མེད་པ་བཟོ་འདྲ་བོ་ཅིག་དེ་འདྲའི་གི་ཚོར་སྣང་ཅིག་སླེབས་བསྡད་ཀྱི་འདུག་བྱས་ཙང་དེ་ད་ལྟ་སྒྲིག་གཞི་བསྐྱར་བཅོས་གནང་པ་དེ་གི་དགོས་པ་རྒྱུ་མཚན་དམིགས་ཡུལ་དེ་གས་དེ་ཏན་ཏན་དོན་ལ་འཁེལ་བ་འདྲ་བོ་ཅིག་ངས་མཐོང་གི་འདུག་ཞུ་ཡས་ཡིན། ལགས་འོང་། ལགས་འོང་། ད་འདི་ནས་ད་ལྟ་དཔེར་ན་2016དང་21ལོ་ལ་ཡ་གནས་སྟངས་མ་འདྲ་བ་གཅིག་དེ་ད་ད་ལོ་ཆ་བཞག་ཡིན་ན་ད་ཏོག་དབྱིབས་རིམས་ནད་ཀྱིས་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་དཀའ་ངལ་ཞེ་པོ་ཅིག་འདུག་འཕྲད་པ་བྱུང་ཡོད་རེད། དེ་འདྲ་སོང་ཙང་ད་2016དང་མ་འདྲ་བའི་ད་ལོ་2021ལོ་ལ་ཡ་དབུས་འོས་བསྡུ་ལས་ཁང་རེད། ད་ག་ནང་བཞིན་ད་གཙོ་བོ་ས་གནས་སོ་སོ་སོའི་ནང་ལ་ཡ་ས་གནས་འོས་བསྡུ་ལས་ཁང་རེད། ཨ་ནི་འོས་འཕེན་པ་ཚོའི་ངོས་ནས་དེ་སྔ་2016དང་མ་འདྲ་བ་ད་འོས་བསྡུ་ཚགས་ཚུད་པོ་ཡོང་ཡག་གི་ཆེད་དུ་ཅིག་བསམ་བློ་བཏང་སྟངས་རེད། ལས་དོན་བྱེད་ཕྱོགས་རེད། གལ་ཆེ་འདྲ་བོ་ཅིག་དེ་འདྲས་ཅིག་བྱེད་དགོས་ཡ་འདུག་བསམ་པ་འདྲ་བོ་ཅིག་སྐུ་ངོ་ཐུགས་ལ་ག་རེ་དགོངས་ཀྱི་འདུག་རེད་རེད། ད་དེ་སྔ་ཡིན་པ་ཡིན་ན་ཏོག་དབྱིབས་ཀྱི་དེ་འདྲའི་ནད་རིམས་དེ་འདྲས་མེད་པ་སོང་ཙང་ད་གང་ལྟར་མང་ཚོགས་ལ་མར་མང་ཚོགས་དཀྱིལ་ལ་ཡ་ཕྱིན་བྱས་ཨ་ནི་སྒྲིག་གཞི་ལམ་སྟོན་གནང་དགོས་ཡ་རེད། དེ་དེ་བཞིན་མང་ཚོགས་ངོས་ནས་མཁྱེན་དགོས་ཡ་དེ་གི་ནས་གནད་དོན་གསེད་བཀྲོལ་གནང་ཡ་རེད། ཨ་ནི་འདི་མ་ཡིན་པའི་ཨ་ནི་ཡང་སོ་སོ་དང་བླངས་ཀྱི་ཐོག་ནས་ཡར་ལངས་མཁན་ཚོ་ཡིན་པ་ཡིན་ན་ཡང་མང་ཚོགས་དཀྱིལ་ལ་ཕྱིན་བྱས་དེ་འདྲའི་གི་གནད་དོན་འགྲེལ་བཤད་རྒྱག་ཡས་ཀྱི་གོ་སྐབས་དེ་གི་དེ་ཆ་ཚང་ཅིག་ཡག་པོ་ཡོད་བསྡད་པ་ཅིག་རེད། ཡིན་པ་ཡིན་ན་ཡང་ད་སྟབས་མ་ལེགས་པ་ཅིག་ལ་ཡང་ནད་ཡམས་དེ་འདྲས་ཅིག་བྱུང་བ་སོང་ཙང་དེའི་ཐོག་ལ་ཡང་དཔེར་ན་ད་ལྟའི་ཆ་ལ་ཡང་དབུས་འོས་བསྡུ་ལས་ཁང་ཐོག་ནས་ཡིན་པ་ཡིན་ན་ཡང་ད་གནང་སྒོ་དེ་གི་དེ་ད་ཅིག་ག་རེ་ཟེར་དྲ་རྒྱའི་ལམ་གྱི་ཐོག་ནས་ཡང་ད་འགྲོ་ཡས་ཅིག་མ་གཏོགས་ནི་མང་ཚོགས་རང་ལ་ཡང་ཐད་ཀར་བཅར་བྱས་དེ་གི་དེ་ད་ལྟ་གནང་ཐུབ་ཡས་དེ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཡང་དབུས་འོས་བསྡུ་ལས་ཁུངས་གོང་དུ་ཞུས་པ་ནང་བཞིན་དེ་གི་དེ་ཡག་ཐག་ཆོད་ཅིག་ཡོང་བསྡད་ཀྱི་ཡོད་པ་ཅིག་མཐོང་གི་འདུག་ད་དེ་ དེ་སྔ་དང་འདྲ་གི་མ་རེད། ཨ་ནི་མང་ཆེ་ཅིག་ད་ད་ལྟའི་དྲ་རྒྱའི་གི་ལམ་ནས་ཡ་ཨ་ནི་མཐུན་རྐྱེན་དེ་གྱད་དེ་མང་ཚོགས་ཀྱི་ངོས་ནས་ཡ་ད་ག་རེ་ཟེར་དགོས་རེད། ཅིག་གོ་སྐབས་ལེན་བྱས། ཨ་ནི་ད་ག་ནང་བཞིན་གྱི་མར་ལམ་སྟོན་གནང་མཁན་ཚོ་ཡིན་པ་ཡིན་ན་ཡང་འདི་གྱད་འདི་ཕར་གོ་སྐབས་ལེན་བྱས་འདིའི་ཐོག་ནས་མར་ཤུགས་ཆེན་པོ་ཅིག་འགྲོ་དགོས་དུས་ག་ལ་ཡ། ཨ་ནི་ངས་ཀྱི་ད་ལྟའི་ཐོག་ལ་ཡ་མང་ཚོགས་ཀྱི་ངོས་ནས་ད་གང་ལྟར་དབུས་འོས་བསྡུ་ལས་ཁང་གི་ལམ་སྟོན་སྒྲིག་གཞི་ལམ་སྟོན་རེད། འདི་གྱད་ཐོག་ལ་ཡ་མང་ཚོགས་ངོས་ནས་ཡ་ཐུགས་སྣང་ཆེན་པོ་ཅིག་གནང་དགོས་ཅིག་ཏན་ཏན་གནད་འགག་ཆགས་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་དེ་སྔ་ནང་བཞིན་དེ་འདི་མང་ཚོགས་དཀྱིལ་ལ་ཡ་ཐད་ཀར་བཅར་ཐུབ་ཀྱི་མེད་པ་ཡིན་དུས། ཨ་ནི་ཁྲིམས་དང་སྒྲིག་གཞི་ལྷག་པར་དུ་ད་ད་ལྟའི་གི་སྔོན་འགྲོའི་གི་འོས་བསྡུ་ད་སླེབས་ལ་ཉེ་བ་ཡིན་པ་སོང་ཙང་འདི་ཚོའི་ཐོག་ལ་ཡ་འོས་འཕེན་པ་སོ་སོའི་ངོས་ནས་ཡ་ད་གང་ལྟར་སྔོན་འགྲོའི་གི་འོས་ཤོག་འགེངས་ཤོག་ཅིག་ཡོད་རེད། ཨ་ནི་འགེངས་ཤོག་འདི་གྱད་དེ་ཡ་ཚུལ་མཐུན་བཀང་ཐུབ་ཡས། སོ་སོའི་འོས་བླུགས་པ་འདི་གྱད་དེ་འོས་ཤོག་འདི་གྱད་དེ་རྩིས་མེད་མ་འགྲོ་བ་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་མང་ཚོགས་ངོས་ནས་ཡ་དཔེ་མི་སྲིད་གལ་ཆེན་པོ་ཞིག་བརྩི་དགོས་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་མདོ་དོན་ངས་ག་རེ་ཞུ་དགོས་རེད་ཟེར་ན་མང་ཚོགས་ངོས་ནས་ད་དྲ་རྒྱའི་གི་ཐོག་ལ་ཡ་ཨ་ནི་གཞུང་འབྲེལ་གྱི་ངོས་ནས་མར་ད་དབུས་འོས་བསྡུ་ལས་ཁང་ནས་མར་གསལ་བསྒྲགས་གནང་སྒོ་གང་ཅིའི་ཐོག་ལ་འདི་ལ་ཡ་ཐུགས་སྣང་ཆེ་ཙམ་ཅིག་གནང་དགོས་ཏན་ཏན་གནད་འགག་ཆགས་བསྡད་ཀྱི་འདུག་བསམ་བསམ་དྲན་གྱི་འདུག་ལགས་འོང་། ད་ལྟ་སྐུ་ངོ་གིས་ད་ལྟ་བཀའ་ལན་གནང་བ་འདིའི་འཕྲོས་བྱས་ནས་ངས་བཀའ་འདྲི་ཞུ་ཡ་ཅིག་ད་ལྟ་སྐུ་ངོ་གསུང་ཡ་ལ་དཔེར་ན། སྔོན་འགྲོའི་སྐབས་ལ་ཡ་ད་ང་ཚོ་འོས་བླུགས་པའི་ཁ་ཐུག་ལ་ཡ་ཨ་ནི་འོས་བསྡུ་ལས་ཁང་གིས་བཀྲམ་པའི་འགེངས་ཤོག་འདི་ཨ་ནི་འདུག་སེ་བཀང་དགོས་རེད། ད་འདི་བཀང་ཐུབ་པ་ཅིག་དགོས་རེད་གསུངས་ཡོད་དུས། ད་ལྟ་ངའི་སྒྲིག་གཞི་ནང་ལ་ཡ་འདི་ལྟ་ཡོང་དུས་ཁོང་སྔོན་འགྲོའི་སྐབས་ལ་ཡ་ང་ཚོ་དཀའ་ངལ་ཅིག་ག་རེ་ཟེར་ན། ད་ད་ལྟ་འགེངས་ཤོག་ནང་ལོགས་ལ་ཡ་ཨ་ནི་སོ་སོའི་གི་འོས་འཕེན་ས་འདི་གི་དོ་བདག་གི་མིང་ངམ་ཁྱིམ་མིང་། ད་ལྟའི་སྡོད་གནས། ཨ་ནི་ཕ་ཡུལ། ཨ་ནི་ད་ལྟའི་ལས་འགན་སམ་སྔོན་གྱི་ལས་འགན་བྱས་ཙང་རེའུ་མིག་བཞི་ཞིག་འདུག་ཁོང་། དེ་སོང་ཙང་ད་ལྟ་འོས་བསྡུ་གི་སྒྲིག་གཞི་ནང་ལོགས་ལ་ཡ་སྔོན་འགྲོའི་སྐབས་ལ་ཡ་འོས་འཕེན་པའི་སོ་སོ་སོས་ཀྱི་ཨ་ནི་འོས་བསྡུ་ལས་ཁང་གིས་བཀྲམ་བཞག་པའི་གི་འགེངས་ཤོག་གི་རེའུ་མིག་ལྟར་ཨ་ནི་སོ་སོའི་གི་འདོད་མོས་ཀྱི་འོས་མི་བཀང་དགོས་རེད་ཟེར་བྱས་འདུག་མ་གཞི་དེ་གྱད་དེ་བཞི་དེ་ངེས་པར་དུ་འགེངས་ཐུབ་དགོས་ཀྱི་རེད་ཟེར་ཡ་གི་ཁ་གསལ་དང་དེ་འདྲས་གང་ཡང་མི་འདུག་དེ་འདྲས་སོང་ཙང་ད་འོས་མི་འོས་འཕེན་སའི་མི་གཅིག་ལ་ཡ་ད་མང་ཚོགས་ནང་ལོགས་ལ་ཡ་དཔེར་ན། མི་གཅིག་གིས་གལ་སྲིད་འགེངས་ཤོག་འདི་རེའུ་མིག་འདི་བཞི་ཆ་བཀང་མ་ཐུབ་པ་བྱས། ཡིན་ནའི་མི་འདི་གི་ཁྱིམ་མིང་དང་ད་ག་ནང་བཞིན་ས་སའི་སོ་སོའི་སྡོད་གནས་ཡིན་ནའི་རེད། ཕ་ཡུལ་ཡིན་ནའི་རེད། ལས་འགན་འདི་འདྲས་ཀྱི་ཐོག་ནས་མི་འདི་ངོ་འཕྲོད་པ་འདྲ་བོ་ཅིག་བྱུང་ཡ་གི་འདི་འདྲས་གནས་སྟངས་ཡོང་བ་ཡིན་ན་འོས་འདི་བརྩི་གི་རེད་པས་བརྩི་གི་མ་རེད། ཡང་ངེས་པར་དུ་རེའུ་མིག་བཞི་འདི་བཀང་དགོས་ཀྱི་ཡོད་རེད། འདི་ག་འདྲས་རེད་དགོངས། འོ་ད་དེ་གནད་འགག་ཞེ་དྲག་ཆགས་བསྡད་ཡོད་རེད། ག་རེ་ཟེར་ན། རེའུ་མིག་བཞི་འདི་ད་གང་ལྟར་འོས་འཕེན་པ་སོ་སོའི་གི་འོས་ཤོག་བླུགས་པ་འདི་མི་དེ་ངོ་ཐག་ཆོད་ཡག་གི་འདི་གནད་འགག་དགོངས་པ་བཞེས་བྱས་ཨ་ནི་རེའུ་མིག་བཞི་འདི་བཀང་ཡས་འདི་གནད་འགག་འདི་རེད། ད་ལྷ་རབ་བྱུང་པ་ཡིན་ན་རེའུ་མིག་བཞི་ཀ་ཆ་ཚང་ཅིག་བཀང་ཐུབ་དགོས་འདི་ཞེ་པོ་ཅིག་གནད་འགག་རེད། ད་གལ་སྲིད་རེའུ་མིག་བཞི་དེ་ཆ་ཚང་ཅིག་མ་ཐུབ་པའི་དབང་དུ་བཏང་པ་ཡིན་པ་ཡིན་ན་ཡང་མི་དེ་ངོ་ཐག་ཆོད་ཡས་ལ། དཔེར་ན་མི་དེ་གི་མིང་ཨེ། ད་དཔེར་ན་ད་ལྟ་ང་དེ་སྐད་ཆ་བཤད་མཁན་དེ་ང་རང་རང་དཔེ་བཞག་བཞག་ན་འགྲིག་འདུག་བ། དཔེར་ན་བསོད་ནམས་ཆོས་འཕེལ་ཟེར་བྲིས་རེད་བ། ཨ་ནི་ཕ་ཡུལ་དེ་མ་བྲིས་པ་བྱས། ཨ་ནི་ག་རེ་ཟེར་རེད་ཅིག་ད་ལྟའི་སྡོད་གནས་དེ་རྡ་རམ་ས་ལ་ཟེར་བྱས། ཨ་ནི་ད་ལྟའི་ལས་གནས་དང་སྔོན་གྱི་ལས་གནས་དེ་སྔོན་གྱི་ལས་གནས་ཨ་ནི་འོས་བསྡུ་འགན་འཛིན་ཟུར་པ་ཟེར་བྱས་ལབ་པ་ཡིན་ན། ད་ག་རེ་དེའི་ནང་ལོགས་ལ་ག་རེ་བཀང་མ་སོང་། ཕ་ཡུལ་བཀང་མ་སོང་ང་། ཡིན་པ་ཡིན་ན་ཡང་མི་དེ་ངོ་ཐག་ཆོད་འགྲོ་གི་འདུག་བ། བསོད་ནམས་ཆོས་འཕེལ་ཟེར་དེ་ད་ལྟ་རྡ་རམ་ས་ལ་ཡོད་བསྡད་པ་དེ་ཨ་ནི་དེ་སྔ་འོས་བསྡུ་འགན་འཛིན་ཟུར་པ་ཅིག་ཡིན་དུས་ཨ་ནི་འདི་བསོད་ནམས་ཆོས་འཕེལ་ཡིན་པ་ལ་ཡང་ངོ་ཤེས་གནང་པ་ཡིན་ན་མ་འགྲིག་རྩ་བ་ནས་ཡོད་མ་རེད་ཟེར་གཅིག་རེད། ད་གལ་སྲིད་འདི་ནང་ལོགས་ལ་ཡང་དཔེར་ན་ཁྱིམ་མིང་དང་མིང་མཐའ་གཞན་ཡོད་ན་ཟེར་བྱ་ཡས་དེ་འདི་ག་རེ་ཟེར་ན་ངོ་ཐག་ཆོད་ཡས་ཀྱི་ཆེད་དུ། དེ་འདྲ་ཡིན་པ་ཡིན་དུས་སྐབས་ལ་ཡང་མང་ཚོགས་ངོས་ནས་དགོངས་པ་བཞེས་དགོས་ཡས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱུང་ན་དེ་གྱད་དེ་ཆ་ཚང་བཀང་ཐུབ་ཡས་དེ་དགོངས་པ་བཞེས་དགོས། དེ་གལ་སྲིད་གཉིས་མེད་མ་བྱུང་ན་མི་དེ་ངོ་ཐག་ཆོད་ཐུབ་ཡས་ཀྱི་ད་ལྟ་གོང་དུ་ངས་དཔེ་མཚོན་ཞུས་པ་ནང་བཞིན་དེ་འདྲ་བྱས་བྱས་བཀང་ཐུབ་པ་ཡིན་ན་འོས་ཤོག་དེ་འཕྲོ་བརླག་འགྲོ་གི་མ་རེད། འོ་དེ་འདྲ་ཡིན་དུས་ད་འདི་གྱད་དེ་མང་པོ་ཅིག་མཚམས་མཚམས་ལ་ང་རང་ཚོས་བཀའ་མོལ་གནང་པའི་སྐབས་ལ་ད་དེ་འདྲའི་དཔེ་དེ་ཞེ་པོ་བྲིས་དགོས་ཡས་ད་ལྕགས་སྲིན་པོ་འདུག་ཟེར། ད་དཔེར་ན་སྲིད་སྐྱོང་སོགས་ཅིག་ལ་ཡ་ཡིན་པ་ཡིན་ན། ཨ་ནི་མི་གཅིག་གིས་ད་སོ་སོ་གི་འོས་བླུགས་ས་མི་གཅིག་པོ་དེ་གིས་ཨ་ནི་མིང་རེད་པ། ལུང་ཚན་ད་ལྟའི་སྡོད་གནས་སྔོན་གྱི་ལས་གནས་སམ་ད་ལྟའི་ལས་གནས་དེ་གྱད་དེ་ད་དང་པོ་ནས་གྲ་སྒྲིག་གནང་དགོས་ར། དེ་དེ་བཞིན་གྱི་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་ཡིན་པ་ཡིན་ན་ཡང་མི་10་དེ་གྱད་དེ་སོ་སོ་གྲ་སྒྲིག་བྱེད། གལ་སྲིད་10་ཐམ་པ་མེད་པ་ཡིན་པ་ཡིན་ན་སོ་སོ་ག་འོས་པ་དེ་གྱད་དེ་ད་ལྟ་ནས་ཡང་གྲ་སྒྲིག་གནང་དགོས་དེ་གནད་འགག་རེད་བསམ་ཚུལ་ལ་དེ་འདྲ་ཞིག་དྲན་གྱི་འདུག་ལགས། ད་ལྟ་གོང་ད་ངས་གོང་དུ་ཞུས་པ་ནང་བཞིན་ད་ད་ལོ་དམིགས་བསལ་2016་དང་མ་འདྲ་བའི་ཏོག་དབྱིབས་རིམས་ནད་ཀྱི་དཀའ་ངལ་འདི་གི་རྐྱེན་པས་ད་འོས་བསྡུ་ལས་ཁང་ལ་ཡ་ཅིག་ཕྱག་ལས་གནང་ཡ་རེད། ས་གནས་འོས་བསྡུ་ལས་ཁང་ལ་ཡིན་ནའི་ད་གདོང་ལེན་གནང་དགོས་ཡ་མང་པོ་གི་གནས་སྟངས་ཅིག་ ཆགས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་འདི་འདྲའི་གི་སྐབས་ལ་ཡ་ད་དཔེར་ན་འོས་བླུགས་པའི་སྐབས་སུ་སྔོན་འགྲོ་ཡིན་ནའི་དངོས་གཞི་ཡིན་ནའི་འོས་དངོས་སུ་བླུགས་པའི་སྐབས་ལ་ཡ་ད་ང་ཚོ་གཙོ་ཆེ་ཤོས་ག་རེ་ལབ་ན། མི་མང་པོས་ཀྱི་འོས་བླུགས་ཐུབ་ཡ་བཟོ་ཡ་དེ་ད་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་བ། མི་མང་པོས་ཀྱི་ད་ཚང་མས་ཀྱི་ཆ་ཤས་ལེན་ཐུབ་ཡ་ཆགས་ཀྱི་ཡོད་དུས། ད་ལྟའི་གི་སྐབས་འདི་ལ་ཡ་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ཀྱི་ད་འོས་བསྡུ་ལས་ཁང་རེད། ས་གནས་འོས་བསྡུ་ལས་ཁང་ནས་ཨ་ནི་ས་གནས་སོ་སོ་སོ་ནང་ལ་ད་འོས་བསྡུ་གི་སྡེ་ཚན་དེ་འདྲའི་ཉུང་འཕྲི་གནང་དགོས་ཡ་དང་། ཡང་ཅིག་ས་གནས་ཀྱི་གནས་སྟངས་ལ་བབ་པའི་གི་ད་ཅིག་བལྟས་བྱས་ནས་དེ་འདྲའི་གནས་སྟངས་ཡོང་མ་སྲིད་མ་རེད། དེ་འདྲའི་གི་སྐབས་ལ་ཡ་ད་ང་ཚོ་མི་རྒན་གོག་ཡིན་ནའི་རེད། དམིགས་བསལ་དགོས་མཁོ་ཅན་དབང་པོ་སྐྱོན་ཅན་དེ་འདྲས་ཡིན་པ་ནའི་རེད། ཚང་མས་ཀྱི་ད་ཅིག་འོས་བླུག་ཡ་གི་ཐོག་ལ་ཡ་དམིགས་བསལ་སྡེ་ཚན་བཟོ་ཡ་དང་ཅིག་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་དགོངས་པ་བཞེས་དགོས་ཡ་དེ་གལ་ཆེ་ལོས་ཆགས་ཀྱི་ཡོད་ནོ། དེ་ད་དེ་འོས་འཕེན་པ་དགོངས་དག་མང་པོ་ཅིག་ཡོང་དགོས་ཡ་གི་དེ་གི་དགོངས་པ་བཞེས་དགོས་དུས་ག་ལ་ཡ་ངས་ཀྱི་ད་ལྟ་ག་རེ་ཚོར་སྣང་ཞིག་སླེབས་ཡོང་གི་འདུག་ཟེར་ན། ད་དེ་ག་དེ་ལས་ཐབས་ཤེས་དེ་སྔ་ནང་བཞིན་ཐབས་ཤེས་ཡོད་མ་རེད། ཡིན་ན་ཐབས་ཤེས་ཡོད་བསྡད་པ་གཅིག་དེ་ག་རེ་རེད་ཟེར་ན། འོས་བསྡུའི་སྤྱིལ་བུ་དེ་ག་ལ་གང་འཚམ་ཅིག་མང་པོ་ཅིག་ཆགས་ཐུབ་ཡས་ད། ད་ག་ནང་བཞིན་གྱི་འོས་ཤོག་བསྡུ་ཡུལ་གྱི་སྡེ་ཚན་འདི་ཡང་ཕྲན་བུ་ཅིག་སྤར་ཆ་གནང་ཐུབ་པ་ཡིན་ན། འདི་གི་ཨ་ནི་ཡང་འདི་ག་དེ་ག་རེ་ཟེར་རེད། ད་ང་རང་ཚོ་དཔེར་ན་ཏོག་དབྱིབས་ནད་རིམས་འདིའི་སྐབས་ལ་ཡང་འོས་འཕེན་པ་འདི་ག་དེ་ད་ཤར་ཤར་ཤར་ལ་མང་པོ་བྱས་ཅིག་འོས་ཤོག་བླུགས་བྱས་འགྲོ་དགོས་མང་པོ་ཅིག་སྒུག་མ་དགོས་ཡས་དེ་འདྲའི་ཐོག་ལ་ཏན་ཏན་ཁྱད་པར་མེད་འགྲོ་བསམ་གྱི་འདུག་དེ་སོང་ཙང་འོས་བསྡུ་འོས་ཤོག་བསྡུ་ཡུལ་གྱི་སྡེ་ཚན་དེ་སྔ་ཡིན་པ་ཡིན་ན་ག་ཚོད་ཡོད་རེད། སོ་སོ་ས་ཁུལ་སོ་སོ་ལ། རེད་བ། དེ་བར་དེ་ཕྲན་བུ་ཅིག་མང་དུ་བཏང་ཡས་ལ་སོགས་པ་རེད་བ། ད་ག་ནང་བཞིན་འོས་བསྡུའི་སྤྱིལ་བུ་ཡོད་རེད་བ། དཔེར་ན་སྤྱིལ་བུ་དེ་ཚོ་དེ་ཚོ་མང་དུ་བཟོ་ཡས་དེ་འདྲའི་ཐོག་ལ་ཡང་ཤུགས་དེ་ཚོ་སྐྱོན་ཐུབ་པ་ཡིན་ན། ཨ་ནི་ཡང་འོས་འཕེན་པ་མང་པོ་གི་ཐོག་ལ་ཡང་ད་གང་ཐུབ་ཐུབ་མང་པོ་བཅར་ཐུབ་ཡས་ཀྱི་ཐོག་ལ་དགེ་མཚན་མེད་འགྲོ་བསམ་ཚེ་འདི་ངས་དེ་འདྲའི་འདྲ་པོ་ཅིག་དྲན་གྱི་འདུག་ལགས། ད་དཔེར་ན་ང་ཚོས་གོ་ཡ་ལ་དགོངས་ད་དཔེར་ན་རྡ་རམ་ས་ལ་འདྲ་པོ་ཆ་བཞག་པ་ཡིན་ནའི་ད་ལྟ་ད་ཅིག་ཏོག་དབྱིབས་ནད་ཡམས་རྐྱེན་པས་ཀྱི་འོས་བསྡུའི་སྡེ་ཚན་བགོ་བཤའ་གནང་བའི་ཁ་ཐུག་ལ་ཡ་ལྷ་རྒྱལ་རི་ལ་སྡེ་ཚན་གཅིག་བཟོས་ཤག་ད་གཙུག་ལག་ཁང་ཡིན་ན་ད་ལྟ་སྒོ་བརྒྱབ་ཡོད་རེད། ད་ག་ནང་བཞིན་ཡོངས་གླིང་སློབ་གྲྭ་ལ་ཡ་སྡེ་ཚན་གཅིག་ཆ་བགོས་གནང་ཤག་འདི་མ་ཡིན་པའི་ཚང་མ་ཞིག་ད་དཔེར་ན་ངས་དཔེ་མཚོན་འདྲ་པོ་བཞག་ན་དཔེར་ན་ཡོངས་གླིང་སློབ་གྲྭ་འདྲ་པོ་བྱས་ན་ད་སྐས་འཛེག་ཞེ་པོ་ཅིག་འཛེག་དགོས་ཀྱི་ཡོད་རེད། ཞེ་པོ་ཅིག་ད་ཅིག་འགྲོ་ཕྱོགས་མ་བདེ་རེད་ཞུ། འདི་འདྲའི་སྐབས་ལ་ཡ་རྒན་གོག་འགྲོ་ཡ་དང་ཅིག་འདི་འདྲས་ལ་ཡ་དཀའ་ངལ་ཡོད་དུས་ཙང་ནས་འདི་འདྲའི་རིགས་དེ་ད་ཅིག་ཐོག་ལ་ཡ་ས་གནས་འོས་བསྡུ་གི་ད་ཅིག་སྟབས་བདེ་པོ་ཡོང་ཡ་དང་ཅིག་འདི་འདྲའི་ཐོག་ལ་ཡ་དགོངས་པ་བཞེས་དགོས་ཡ་དེ་ཏོག་ཙམ་ཅིག་དཔེ་གཞིས་ཆགས་འགའ་ཤས་ནང་ལ་ད་ཡང་ངས་གོ་ཡ་ལ་ཡ་སྡེ་ཚན་ཉུང་རུ་བཏང་བྱས་ནས་སྔོན་མ་ཡིན་ན་ཀེམ་ཁ་སོ་སོ་སོའི་ནང་ལ་ཕར་སྡོད་ག་འགྲོ་གི་ཡོད་རེད་དེ། ད་ཡང་ཉུང་རུ་བཏང་བྱས་ནས་སྡེ་ཚན་ཉུང་རུ་བཏང་འདི་འདྲའི་དུས་སུ་དུས་ཡང་མི་མང་པོ་ཆ་ཤས་ལེན་མ་ཐུབ་ཡ་དང་འདི་འདྲའི་གི་དཀའ་ངལ་འཕྲད་མི་སྲིད་པ་ཡིན་དུས་འདི་ཚོའི་ཐོག་ལ་ཏོག་ཙམ་ཅིག་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེ་ལོས་ཆགས་འདུག་རེད་རེད། ད་ལྟ་ཁོང་ཨོ་རྒྱན་ལགས་གསུངས་པ་ནང་བཞིན་གྱི་ད་དཔེར་ན་རིགས་གཅིག་དེ་འདྲའི་དཀའ་ངལ་འཕྲད་སྲིད་པ་ཅིག་རེད། ད་ལྟ་ངས་གོང་དུ་ཞུས་བསྡད་པ་ནང་བཞིན་འོས་ཤོག་བསྡུ་ཡུལ་སྡེ་ཚན་འདི་གང་མང་མང་ཅིག་ཟེར་བ་ཡིན་ན་དཔེར་ན་ཁ་ཤས་ལ་ཡ་དེ་འདྲའི་དེའི་རིགས་འདི་ལ་དཔེར་ན་ད་ལྟ་གསུངས་པ་ནང་བཞིན་གྱི་འགྲོ་བཞུད་བདེ་བ་མེད་པ་འདི་ཚོ་ལ་ཡ་ཡོང་མཁན་ཉུང་ཉུང་ཡོད་པ་ཡིན་པ་ཡིན་ན་ཡ་ཁོ་འོས་ཤོག་བསྡུ་ཡུལ་སྡེ་ཚན་དང་སྤྱིལ་བུ་འདི་ཚོ་མང་པོ་ཆགས་བཟོ་ཐུབ་ཡོད་ན་ཨ་ནི་འདི་ག་འདི་ལ་ཕར་འགྲོ་ཐུབ་ཡས་ཀྱི་ཏན་ཏན་དགེ་མཚན་ཡོད་རེད་བསམ་གྱི་འདུག་ཡང་དེ་སྔ་ལས་ཉུང་དུ་བཏང་བ་ཡིན་ན་འདི་ཉུང་དུ་བཏང་བའི་ངས་ད་ལྟ་ཞུ་བ་ནང་བཞིན་ཉུང་དུ་བཏང་བ་ཡིན་ན་དེ་ག་རེ་ཟེར་ན་ཏོག་དབྱིབས་སྐབས་ལ་ཡ་ད་གང་ལྟར་དེ་སྔ་ནང་བཞིན་འོས་འཕེན་པ་འདི་ག་དེ་བས་ཤར་ཤར་འགྲོ་ཐུབ་ཡ་ཡོད་མ་རེད། ཁོ་རང་ཡ་བར་དེ་ལ་ཡ་བར་ཐག་བཞག་དགོས་ཀྱི་ཡོད་པ་ཡིན་དུས་དེ་སྔ་ལས་ནི་འོས་ཤོག་བླུག་ཡས་དེ་དཔེ་ནི་ག་རེ་ཟེར་རེད། གུ་བ་འདྲ་བོ་ཅིག་རང་བཞིན་གྱིས་ཆགས་ཀྱི་ཡོད་རེད། འདིའི་དཀའ་ངལ་གྱི་སེལ་ཡ་ཆེད་དུ་ལ་ཡ་འོས་བསྡུ་སྤྱིལ་བུ་མང་དུ་བཏང་ཡས་དང་འོས་ཤོག་བསྡུ་ཡུལ་སྡེ་ཚན་དེ་ཚོ་མང་དུ་བཏང་ཡས་ཞུ་ཡས་དེ་ངས་ཀྱི་གནད་འགག་འདུག་སེ་ཅིག་ཟེར་གྱི་ཡོད། བྱས་ཙང་འདི་ཡིན་དུས་འདི་གའི་དུས་ཐོག་ལ་ཡ་ས་གནས་འོས་བསྡུ་ད་གི་ཚོགས་ཆུང་སོ་སོའི་ངོས་ནས་ཡ་ཐུགས་ཁུར་ཆེ་ཙམ་ཅིག་བཞེས་ཐུབ་ཡས་དེ་གནད་འགག་རེད་བསམ་བསམ་ཅིག་ལགས། ད་ལྟ་གོང་དཔེར་ན་ཏོག་དབྱིབས་རིམས་ནད་འདི་གི་ད་ཅིག་རྐྱེན་པས་རེད། ད་ལོ་ད་2021དང་2016ལོ་ལ་ཡ་མང་ཚོགས་ཀྱི་འོས་བསྡུ་གི་ནང་ལ་ཡ་ད་ཅིག་དོ་སྣང་བྱེད་ཡ་ད་འདི་འདྲའི་ཐོག་ལ་ཡ་ཅིག་2016དང་2021བར་ལ་ཡ་སྐུ་ངོ་གི་ཁྱད་པར་འདྲ་བོ་ག་རེ་གཟིགས་སོང་དགོངས། རེད་རེད། ད་ཅིང་གོང་དུ་ང་ཚོ་དྲི་བ་དང་པོ་འདི་ལ་ཡ་ངས་ལན་འདེབས་ཞུ་བ་ནང་བཞིན་ཅིག་རེད། བྱས་ཙང་ད་2016ལོ་དང་ད་ལྟའི་དུས་བར་ལ་ཡ་འོས་གཞིའི་ནང་ལོགས་ལ་ད་ག་རེ་ཟེར་རེད་ཅིག་དེ་སྔ་ཡིན་པ་ཡིན་ན་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ག་འོས་གཞི་བཏོན་ཡས་ཅིག་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲས་མེད་པ་ཡིན་དུས་ཨ་ནི་2021གི་ད་སྲིད་སྤྱིའི་འོས་བསྡུ་སྐབས་ལ་ཡ་དང་བླངས་ཀྱི་ད་འོས་གཞི་ཡར་བཞེངས་མཁན་རེད་བ། འོ་འདི་རིགས་འདི་ད་ག་འདྲ་སྲིད་སྐྱོང་རེད། ཨ་ནི་ལྷག་པར་དུ་སྤྱི་འཐུས་ནང་ལོགས་ལ་ཞེ་པོ་ཅིག་མང་པོ་འདི་འདྲས་ཅིག་ཡང་ཚོར་སྣང་བྱུང་སོང་། འདི་འདྲས་ཡིན་དུས་ཡང་མཚམས་རེ་དཔེར་ན་ཅིག་ང་ཚོའི་སྲིད་སྐྱོང་རེད། ད་ག་ནང་བཞིན་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་ག་རེ་ཟེར་ཆེ་མཐོང་འདྲ་ཡང་ཏོག་ཙམ་མ་བརྩིས་པ་བྱས་བྱས་རེད་བ། དཔེར་ན་ མཐེབ་སྡེར་ད་སྤྱིར་བཏང་སྐད་ཆ་བཤད་པ་ཡིན་ན་གང་བྱུང་མང་བྱུང་བཟོ་འདྲ་བོ་འདི་འདྲས་ཁོ་དཔེ་དེ་ཚང་མ་ཡ་འདི་ནང་ལོགས་ལ་ཡ་འགྲན་རྩོད་ནང་ལོགས་ལ་ཡ་འཛུལ་བ་ཡིན་ན་ཨ་ནི་སོ་སོ་ལ་ཡ་ཅིག་ཁེ་ཕན་འདྲ་ཅིག་ཡོད་པའི་བཟོ་འདྲ་བོ་ཅིག་རྣམ་པ་བསྟན་བྱས། ཨ་ནི་ཡང་ཁ་ཤས་དཔེ་ནི་ཅིག་ག་རེ་ཟེར་རེད། ཅིག་མཐོང་ཆུང་གི་རྣམ་པ་འགྲོ་ཡས་ཀྱི་འདི་འདྲའི་ལས་དོན་འདི་འདྲའི་ག་ཡོང་བསྡད་འདྲ་བོ་འདི་འདྲས། འོ་ད་ག་ནང་བཞིན་གྱི་ད་མང་པོ་ཅིག་དཔེར་ན་དེ་ནང་ལ་ཡ་འཚང་ཁ་ཤིག་ཤིག་བྱས་བྱས་ཡོང་བསྡད་ཡས། སྤྱིར་བཏང་ཡག་པོ་རེད་པས། ལྷག་པར་དུ་ལོ་གཞོན་པ་ཚོ་ངོས་ནས་ཡོང་དགོས་ཡས་དེ་ཞེ་པོ་ཅིག་གནད་འགག་ཆགས་བསྡད་ཡོད་རེད། ཞེ་དྲག་ཡག་པོ་རེད། དེ་འདྲས་ཡོད་དུས་ད་ངས་ད་ལྟ་ཞུས་བསྡད་ཡས་དེ་དེ་སྔ་དང་མ་འདྲ་བའི་ཚང་མའི་ནང་ལོགས་ལ་ད་དཔེར་ན་ངས་བྱེད་ཀྱི་ཡིན། ང་སྲིད་སྐྱོང་བྱེད་ཀྱི་ཡིན། ང་སྤྱི་འཐུས་བྱེད་ཀྱི་ཡིན་ཟེར་དེ་ཞེ་པོ་ཅིག་ཡག་པོ་རེད། ཡིན་པ་ཡིན་ན་ཡང་འདི་དང་འདྲ་བའི་གི་གནད་དོན་འདི་དང་ཐོག་ནས་ཡང་སྲིད་སྐྱོང་ཟེར་དེ་ག་འདྲས་ཅིག་དགོས་ཀྱི་ཡོད་རེད། སྲིད་སྐྱོང་ཟེར་དེ་ག་འདྲས་གནས་སྟངས་ག་འདྲས་རེད་འདུག་རེད་པ། སྤྱི་འཐུས་ཟེར་དེ་ག་འདྲས་ཅིག་རེད་འདུག་དཔེར་ན་དེ་གྱད་དེ་མཚན་མཐོང་དེ་གྱད་དེ་ལ་ཡང་བརྩི་བཀུར་དང་སྦྲགས་བྱས་ཨ་ནི་ཡང་ག་རེ་ཟེར་རེད། སོ་སོ་ངོས་ནས་ཡང་ལངས་དགོས་ཡ་དེ་དེ་ཡང་གནད་འགག་ཅིག་རེད་བསམ་བསམ་ཅིག་དྲན་གྱི་འདུག་དེ་འདྲས་ཡིན་པ་ཡིན་དུས་སྐབས་ལ་ཡང་ད་དཔེར་ན་ཅིག་ད་ལྟའི་ཆ་ལ་ཡང་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་ད་དཔེར་ན་སྤྱི་འཐུས་དང་སྲིད་སྐྱོང་དང་སྤྱི་འཐུས་ནང་ལོགས་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། སྲིད་སྐྱོང་ལ་ད་དང་བླངས་དེ་འདྲ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་ཡང་སྤྱི་འཐུས་ལ་ཡང་དང་བླངས་ཨ་ནི་འོས་གཞི་ནང་ལ་ལངས་དགོས་ལངས་ཡས་དེ་ཡོད་པ་ཡིན་དུས་སྐབས་ལ་ཡང་ད་གལ་སྲིད་སོ་སོ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་སྤྱི་པའི་དོན་དག་ལ་ཞབས་ཕྱི་ཞུ་ཡས་དང་དེ་གྱད་དེ་འདུན་པ་ཆེན་པོ་ཡོད་ན་ཨ་ནི་སྔོན་འགྲོའི་འོས་བསྡུ་སྔོན་ལ་ཡང་ཨ་ནི་དང་བླངས་ནང་ལ་ཡང་བཞེངས་བྱས། ཨ་ནི་དང་བླངས་ཀྱི་འོས་གཞི་ནང་ལ་ཕེབས་པ་ཡིན་ན་ཨ་ནི་ཕ་ག་དངོས་གཞི་གི་འོས་གཞི་ནང་ལ་སླེབས་ཡོང་གི་ཡོད་རེད། རང་བཞིན་གྱིས། དེ་ཡིན་དུས་ག་ལ་འདི་འདྲས་ཀྱི་སྐུ་ངལ་ཞིག་ད་སྐྱོན་དགོས་མ་རེད་དེ། ཡིན་པ་ཡིན་ན་ཡང་ད་དཔེར་ན་ཅིག་ག་རེ་ཟེར་རེད། མང་ཚོགས་ཀྱི་འདི་ག་ཚོ་ད་གསལ་རྟོགས་མ་བྱུང་བ་ཡིན་ན་ད་རེད་བ། ཆེ་དེ་གྱད་དེ་ལོ་ལ་འགག་སྒོ་ཆ་ཚང་ཅིག་ཡོད་བསྡད་པ་ཅིག་ད་དེ་ནས་དངོས་གཞི་སྐབས་ལ་ཡང་ཨ་ནི་གསལ་བསྒྲགས་གནང་དུས་སོ་སོ་ངོས་ནས་ད་དཔེར་ན་སོ་སོ་གི་ལྟ་བ་ལངས་ཕྱོགས་རེད་བ། དཔེར་ན་ཨ་ནི་ལས་དོན་བྱེད་ཕྱོགས་ག་རེ་འགྲེལ་བཤད་རྒྱག་ཡ་ཡིན་ན་དེ་གྱད་དེ་ད་མཐིལ་ཕྱིན་པ་ཅིག་གོ་སྐབས་དེ་ཡོད་བསྡད་པ་ཅིག་རེད། བྱས་ཙང་འོ་དེ་འདྲའི་འདྲ་བོ་ཅིག་ཁྱད་པར་རེ་མཐོང་གི་འདུག་ད་རང་ཁོང་ད་ལྟ་དཔེར་ན་སྤྱི་འཐུས་ཡིན་པ་ཡིན་ནའི་རེད། ད་བཞེངས་ཀྱི་ཡིན་ཟེར་མཁན་མང་པོ་ཞེ་པོ་ཅིག་སོ་སོ་སོ་གསལ་བསྒྲགས་གནང་གི་ཡོད་རེད། གསལ་བསྒྲགས་གནང་དུས་ཙང་ད་ལྟ་ཁོང་གསུངས་པ་ནང་བཞིན་སྤྱི་འཐུས་ཡིན་པ་ཡིན་ན་སོ་སོ་དང་བླངས་ལངས་ཡག་གི་ད་ཅིག་གོ་སྐབས་ཅིག་ཡོད་པ་རེད། འདི་ལ་ཡ་ད་སོ་སོ་ལ་ཡ་འགེངས་ཤོག་ཅིག་བཀང་འདིའི་རྒྱབ་ལ་ཡ་ད་ཅིག་མི་25རེད་བ་ཁོང་། རེད། 25གི་ད་རྒྱབ་གཉེར་ཡོད་པའི་འགེངས་ཤོག་བརྒྱངས་པ་ཡིན་ན། ད་དངོས་གཞི་གི་སྐབས་ལ་ཡ་འོས་བསྡུ་ལས་ཁང་གི་ཉིས་ལྡབ་ལས་མ་ཉུང་བའི་དཔེར་ན་ཆོལ་ཁ་ཡིན་པ་ཡིན་ན་སྤྱི་འཐུས་20ཅིག་གསལ་བསྒྲགས་གནང་དུས་སོ་སོ་དང་བླངས་ལངས་པ་ཡིན་ན་21དང་22ནང་ལ་ད་དང་བླངས་ག་རེ་ཡོད་ནས་ཁོ་དངོས་གཞིའི་ནང་ལ་སླེབས་ཡོང་གི་ཡོད་རེད། དེ་སོང་ཙང་འདི་ཡས་ཅིག་ཕལ་ཆེར་འགའ་ཤས་ལ་ཡང་གཅིག་བྱས་ན་མཁྱེན་རྟོགས་མེད་པ་དེ་འདྲས་ཡོང་སྲིད་ཀྱི་རེད། དེ་ཡིན་ནའི་སྤྱི་འཐུས་བཞེངས་མཁན་འདྲ་བོ་ཅིག་ཡིན་ན་ད་འདི་ཡོད་རེད་ད་ཁོ། ད་སྲིད་སྐྱོང་འདྲ་བོ་ཅིག་ཡིན་པ་ཡིན་ན་ད་དང་བླངས་ལངས་ཡ་གང་ཡང་མེད་དུས། ཡིན་པ་ཡིན་ནའི་སྐུ་ངོ་ཐུགས་ལ། ད་དཔེར་ན་ད་ལྟ་སྲིད་སྐྱོང་ལངས་མཁན་ད་བཞེངས་མཁན་མང་པོ་ཞེ་པོ་བྱུང་གི་ཡོད་རེད། སྲིད་སྐྱོང་ལས་ད་དཔེར་ན་འདི་འདྲས་སོ་སོས་གསལ་བསྒྲགས་མ་བྱས་གོང་ལ་ཡ་ཅིག་མི་མང་ག་ལ་གང་འཚམ་ཅིག་གིས་ད་ཅིག་རྒྱབ་སྐྱོར་དང་ཡིད་ཆེས་དང་ཅིག་གདེང་འཇོག་དང་ཅིག་འདི་འདྲས་ཡོད་པ་ཅིག་བཟོ་དགོས་ཡ་འདྲ་བོ་ཅིག་གཟིགས་ཀྱི་འདུག་པས། ད་ད་ལྟ་ནང་བཞིན་སོ་སོ་སོ་གསལ་བསྒྲགས་བྱས་པ་ཡིན་ན་འདི་འདྲས་ཡོད་མེད་ལ་མ་ལྟོས་པའི་གི་ལངས་ཆོག་ཡ་འདྲ་བོ་ཅིག་འདི་ཡང་ཅིག་ཆེ་མཐོང་དང་འདི་ཚོ་ལ་ཁྱད་པར་འགྲོ་ཡ་ཅིག་གཟིགས་ཀྱི་འདུག་པས། ད་ཡང་དམངས་གཙོ་རང་རེད། ད་ག་རེ་བྱས་པ་ཡིན་ན་བྱས་བཞག་ཟེར་ན་འདི་གི་དགེ་མཚན་ཆེ་ཆུང་འདྲ་བོ་ཅིག་ག་རེ་གཟིགས་ཀྱི་འདུག་དགོངས། རེད་རེད། ད་སྐུ་ངོ་ད་གསུངས་པ་ནང་བཞིན་གྱི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཆེ་མཐོང་དང་དེ་གྱད་དེའི་ཐོག་ལ་ཡ་བརྩི་བཀུར་གནང་དགོས་དེ་ཞེ་པོ་ཅིག་གནད་འགག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ལྟའི་ང་རང་ཚོ་གི་འོས་བསྡུའི་སྒྲིག་གཞི་དེ་གྱད་དེ་མང་ཆེ་ཅིག་ད་དཔེར་ན་སྔོན་འགྲོ་སྐབས་ལ་ཡ་མང་ཚོགས་རང་ལ་ཡ་སོ་སོ་གི་འོས་མི་དེ་གྱད་དེ་གདམ་ཡས་ཀྱི་གནད་འགག་ཅིག་ལ་དགོངས་པ་བཞེས་ཡོད་དུས་སྐབས་ལ་ཡ་ད་ལྟའི་གི་ཡོང་སྟངས་འདི་ཚོ་འདྲ་བོ་ཅིག་དགོངས་པ་བཞེས་ཡོད་མ་རེད། དེ་འདྲ་ཡིན་དུས་སྒྲིག་གཞི་ནང་ལོགས་ནས་ཡིན་པ་ན་མང་ཆེ་ཅིག་ད་གང་ལྟར་སྔོན་འགྲོ་སྐབས་ལ་ཡ་ཞེ་པོ་ཅིག་གནང་ཡས་མེད་པ་བཟོ་འདྲ་བོ་ཅིག་དེ་འདྲའི་གི་གནས་སྟངས་ཆགས་ཡོད་རེད། ད་ད་ལྟའི་གི་གནས་དེ་རིང་ཁ་སང་རེད། གནས་སྟངས་འདི་གྱད་འདི་ལ་ཡ་དགོངས་པ་ཅིག་བཞེས་པ་ཡིན་ན། མ་འོངས་པ་ལ་ཡིན་པ་ཡིན་ན་སྒྲིག་གཞི་འདི་ཚོའི་ཐོག་ལ་ཡིན་པ་ཡིན་ན་ད་གང་ལྟར་སྔོན་འགྲོའི་གི་སྐབས་ལ་ཡ་ཨ་ནི་དང་བླངས་ཀྱི་ད་སོ་སོ་གི་རང་འགུལ་དང་བླངས་ཀྱི་ཐོག་ནས་ཡ་བཞེངས་མཁན་དང་འདི་གྱད་དེ་ཐོག་ལ་ཡིན་ན་ཡང་ཁྲིམས་སྒྲིག་དང་མཐུན་པའི་གི་ཅིག་ད་ལྟ་གོང་དུ་བཀའ་མོལ་གནང་བ་ནང་བཞིན་རེད། དེ་ཆེ་མཐོང་དང་གང་ཅིའི་ཐོག་ལ་ཡ་དེ་སྒྲིག་གཞི་ནང་ལོགས་ལ་ཡ་ཏོག་ཙམ་ཕྲན་བུ་ཕྲན་བུ་བསྐྱར་བཅོས་ཅིག་གནང་དགོས་ཅིག་ངེད་ཀྱི་ཚོར་སྣང་འདྲ་བོ་ཅིག་དེ་འདྲས་ཡོང་གི་འདུག་འདི་མིན་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཁོ་ཏག་ཏག་ཅིག་རིན་པ་ཆེན་པོ་མེད་བསྡད་ཡོད་ཅིག་ད་ལྟ་ག་རེ་ཟེར་ན་སྔོན་འགྲོ་དེ་མི་མང་རང་གི་ཕྱག་ལ་ཡ་ཆ་ཚང་བཞག་བསྡད་ཡོད་དུས། ད་ལྟ་དེ་འོས་གཞི་གང་ཡང་མ་རེད། ཡིན་ན་མང་པོ་ཅིག་གིས་ད་འོས་གཞི་ད་ཅིག་ དེ་འོས་གཞི་ཁྱོན་ནས་མ་རེད། དེ་གང་ལ་སོ་སོ་དང་བླངས་ཀྱི་ང་དང་བླངས་ཀྱི་འོས་གཞི་ཡིན་ཟེར་དེ་གསུང་དགོས་རེད་མ་གཏོགས་དེ་འོས་གཞི་ཅིག་དང་མ་རེད། གསལ་བསྒྲགས་གནང་དུས་ག་ལས་ཅིག་སྲིད་སྐྱོང་གི་འོས་གཞི་ཟེར་ལ་སོགས་པ་དེ་ཏག་ཏག་རིམ་པ་ཚན་པ་བསྡད་ཡོད་མ་རེད་ཁོ། ད་ག་རང་རེད་དགོངས། ག་རེ་ཟེར་ན་འདི་འོས་གཞི་དེ་གཞི་ནས་སྔོན་འགྲོ་གི་མཇུག་ལ་མར་སླེབས་ཡས་རེད་མ་གཏོགས་ནི་སྔོན་འགྲོའི་སྔོན་ལ་འོས་གཞི་ཟེར་དེ་སླེབས་ཡས་ཡོད་མ་རེད། ད་ག་རང་དགོངས། ངས་ཀྱི་དཔེར་ན་གནད་འགག་འདྲ་བོ་ཅིག་ག་རེ་ཟེར་ན་དགོངས། ཡང་མང་ཚོགས་ཀྱི་བསམ་བློའི་ནང་ལ་གསལ་བསྒྲགས་བྱེད་མཁན་ཙམ་མ་གཞི་གསལ་བསྒྲགས་མ་བྱེད་མཁན་ནང་ལོགས་ལ་བླུག་ཆོག་གི་མེད་པའི་བཟོ་འདྲ་འདི་འདྲ་གོ་སྲིད་ཀྱི་ར། འདི་སོང་ཙང་ད་ལྟ་ཁོང་གསུངས་ནང་བཞིན་དེ་འོས་གཞི་གང་ཡང་མ་རེད། ག་རེ་ཟེར་ན་ད་ལྟ་གསལ་བསྒྲགས་བྱས་ཟིན་པ་འདི་མ་ཡིན་པའི་གི་མི་གཅིག་ལ་ཡིན་པ་ཡིན་ནའི་བླུག་ཆོག་པ་རེད། ད་ལྟ་འོས་མི་གང་ཡང་མ་རེད་བ། དེ་སོང་ཙང་འདི་ཡང་ཏོག་ཙམ་ཅིག་གསལ་བསྒྲགས་བྱེད་ཕྱོགས་ཐོག་ལ་ཁྱད་པར་རེ་ཞིག་འདུག་ཏན་ཏན་ཡོད་རེད། བྱས་ཙང་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་མ་འོངས་པ་ལ་སྒྲིག་གཞི་འདི་ཚོ་ལ་ཡིན་པ་ཡིན་ན་ད་གང་ལྟར་ཅིག་ད་ལྟའི་གི་གནང་ཕྱོགས་འདི་གའི་དེ་ལ་ཡང་དགོངས་པ་བཞེས་བྱས་ཁྲིམས་དཔོན་སྒྲིག་གཞི་ནང་ལོགས་ལ་ཡང་བསྐྱར་བཅོས་ཅིག་གནང་ཐུབ་ན་ཏན་ཏན་དགེ་མཚན་ཡོད་རེད་བསམ་བསམ་ཅིག་འདི་མིན་པ་ནི་ད་དུང་ཨུ་རྒྱན་ལགས་གསུངས་པ་ད་ག་རང་ད་དངོས་གནས་རང་ད་དེ་འདི་གའི་དེ་འོས་གཞི་ཡིན་ས་རེད། ད་འདིའི་ནང་ལོགས་ནས་གཅིག་ལ་བླུག་དགོས་རེད་བསམ་བསམ་དེ་བྱུང་པ་ཡིན་ན། ད་དེ་ལས་དྲག་ག་ད་དེ་འདྲའི་ག་མང་པོ་ཡོད་མི་སྲིད་པ་གང་ཡང་མ་རེད་བ། གསལ་བསྒྲགས་མ་བྱས་མཁན་དེ་འདྲ་ཡོད་སྲིད་རེད་བ། མ་བྱས་པ་དེ་ཡིན། ད་དེ་གའི་དེ་ལས་ནི་གོ་སྐབས་ཁྱོན་ནས་མེད་པའི་བཟོ་འདྲ་པོ་ཅིག་ཨ་ནི་ཡང་གལ་སྲིད་དེ་འདྲས་ཅིག་སོ་སོ་མི་འོས་པ་ཅིག་དེ་འདྲས་ཅིག་ཡོད་བསམ་པ་ཅིག་ཡོད་ན་ཨོ་ད་དེ་བླུགས་ན་ཡང་ཏག་ཏག་རག་གི་ཡོད་ན་མེད་ན་དེ་འགྲིག་གི་ཡོད་ན་མེད་ན་ཟེར་ཐེ་ཚོམ་སྐྱེ་ཡ་དེ་འདྲས་ཀྱི་གནད་དོན་མང་པོ་ཅིག་ཡོད་པ་སོང་ཙང་། ད་ལྟ་གོང་དུ་ཞུས་ནང་བཞིན་དེ་གའི་ཐོག་ལ་ཡང་དགོངས་པ་བཞེས་བྱས་མ་འོངས་པ་ལ་དེ་གའི་གསེད་བཀྲོལ་ཡག་པོ་ཅིག་གནང་དགོས་གནད་འགག་མེད་འགྲོ་བསམ་ཙང་རང་དབང་དེ་འདྲས་ཅིག་མཐོང་གི་འདུག་བ། ད་ལོ་གོང་ད་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ཀྱི་འོས་མི་སོ་སོ་སོ་ཡིན་པ་ཡིན་ནའི་ས་གནས་སོ་སོ་སོ་ལ་ད་ཅིག་དྲིལ་བསྒྲགས་བྱེད་ཡ་དང་དེ་འདྲས་ཀྱི་གོ་སྐབས་དེ་ཉུང་ཉུང་ཞེ་པོ་ཆགས་རེད། ད་འོས་མི་རེ་ཟུང་མ་ཞིག་ས་གནས་སོ་སོ་ནང་བཅར་ཐུབ་ཀྱི་ཡོད་མ་རེད། འདི་སོང་ཙང་འདི་གི་ད་འདི་རྐྱེན་པས་ཀྱི་ད་སྤྱི་འཐུས་བཞེངས་མཁན་ཡིན་ནའི་རེད། ད་ཅིག་སྲིད་སྐྱོང་བཞེངས་མཁན་ཡིན་པ་ཡིན་ནའི་རེད། འདི་ཚོའི་གི་འོས་བསྡུ་གི་དྲིལ་བསྒྲགས་ཐོག་ལ་ཡ་ཤུགས་རྐྱེན་འདྲ་བོ་ཞིག་ག་རེ་བཟོས་ཡོད་རེད་དགོངས་ཀྱི་འདུག་སྐུ་ངོ་ཐུགས་ལ། ད་འདི་ག་རེ་གནད་དོན་ད་ཅིང་ཞུས་པ་ནང་བཞིན་ཅིག་རེད། ད་མང་ཚོགས་རང་གི་སོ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 འི་ངོས་ནས་ཡ་བསམ་བློ་བཏང་བྱས་སོ་སོ་གི་སྤྱི་འཐུས་འོས་པ་ཅིག་ཡིན་པ་ན་སོ་སོ་རང་གི་ཐག་བཅད་ཡ་ཅིག་རེད། ད་ག་ནང་བཞིན་གྱི་སྲིད་སྐྱོང་འོས་པ་ཅིག་ཡིན་ན་སོ་སོ་རང་གི་ཐག་བཅད་ཡ་ཅིག་རེད། དེ་ཡིན་དུས་ག་ལ་ཡ་དཔེར་ན་ཅིག་ག་རེ་ཟེར་རེད། མང་ཚོགས་དཀྱིལ་ལ་མར་ཕེབས་མཁན་ཡོད་སྲིད་པ་རེད། ཡང་འདི་མིན་པ་དྲ་རྒྱའི་ལམ་ནས་ཐོག་ནས་ཡིན་པ་ཡིན་ན་ཡང་གསལ་བསྒྲགས་དང་དེ་གྱད་དེ་གནང་མཁན་དེ་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ག་ལ་ཡ་དེ་གྱད་དེ་ཚང་མ་ལ་དོ་སྣང་གནང་བྱས་ཨ་ནི་ཐག་གཅོད་དེ་སོ་སོ་རང་གིས་བྱེད་དགོས་ཡ་ཅིག་རེད་བ། དེ་མེད་ན་ག་རེ་ཟེར་ན་གནད་དོན་གཅིག་ད་གིན་ང་རང་ཚོ་བཀའ་མོལ་བྱུང་བ་ནང་བཞིན་སྔོན་འགྲོ་སྐབས་ལ་ཡ་དཔེ་སྟོང་པ་རེད། འགེངས་ཤོག་གོ་སྟོང་པ་རང་ཡིན་དུས་ག་ལ་ཡ་དེ་སྟོང་པ་དེ་ནང་ལོགས་ལ་སུ་བླུགས་དང་མ་བླུགས་སོ་སོ་རང་ལ་རང་དབང་ཆ་ཚང་ཡོད་བསྡད་པ་ཅིག་དེ་འདྲ་ཡིན་པ་ཡིན་དུས་ག་ལ་ཡ་སོ་སོ་གི་སུ་ལ་འོས་པ་ཡོད་པ་ཡིན་ན་ཨ་ནི་ད་ལྟའི་གི་དཔེར་ན་གསལ་བསྒྲགས་གནང་མཁན་འདི་ཚོའི་ནང་ལ་ཡོད་པ་ཡིན་ན་བླུགས་ཆོག་གི་རེད། ད་ལྟའི་གི་གསལ་བསྒྲགས་གནང་མཁན་འདི་ཚོའི་ནང་ལ་མེད་པ་སོ་སོ་གི་འོས་པ་ཡིན་ན་བླུགས་ཆོག་གི་ཡོད་པ་འདི་དཔེ་དེ་སྔོན་འགྲོ་སྐབས་ལ་ཡ་འགེངས་ཤོག་ཁོ་རང་སྟོང་པ་ཅིག་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་ག་ལ་ཡ་ད་དེ་གའི་མང་ཚོགས་ངོས་ནས་ག་རེ་གནང་དགོས་ཀྱི་རེད་ཟེར་ན་ཚང་མ་ལ་ཐུགས་སྣང་གནང་དགོས་ཡ་འདི་གནད་འགག་ཅིག་རེད་བསམ་གྱི་འདུག་ད་ག་ནང་བཞིན་མང་ཚོགས་ངོས་ནས་ཡ་ད་ལྟའི་གི་གསལ་བསྒྲགས་གནང་མཁན་ཡོད་མིན་ལ་མ་ལྟོས་པའི་སོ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 འི་ངོས་ནས་ཡ་ད་དཔེར་ན་འདི་ལས་འདི་དྲག་ག་ཡོད། འདི་ལས་འདི་ཡག་ག་ཡོད་བསམ་པའི་གི་སོ་སོ་ངོས་ནས་གྲ་སྒྲིག་གནང་དགོས་དེ་འདི་གནད་འགག་མེད་འགྲོ་བསམ་བསམ་ཅིག་དེ་མ་གཏོགས་ད་ཤུགས་རྐྱེན་ག་གམ་ག་འདྲས་ཐེབས་པས་དེ་ངས་ད་ལྟ་ཤེས་ཚད་རང་ཟིན་ཐིག་མ་སོང་ལ་འོང་། དགོངས་འདི་ནས་ད་ལྟ་ད་འོས་འཕེན་པའི་སོ་སོའི་ངོས་ནས་ད་གལ་ཆེ་ཤོས་དེ་ཅིག་སོ་སོའི་འདོད་མོས་ཡོད་པའི་ད་སྤྱི་འཐུས་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། འདི་འདྲས་ཀྱི་འོས་མི་འདི་ལ་ཡ་འོས་ཏག་ཏག་གི་འགྲོ་ཡ་གི་ཆེད་དུ་ད་འོས་འདི་རྩིས་མེད་མ་འགྲོ་ཡ་ཞེས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་ར། འོས་བསྡུའི་སྒྲིག་གཞི་ནང་ལོགས་ལ་ཡང་དཔེར་ན་འོས་ཀྱི་སོ་སོའི་འོས་ཤོག་གི་སྟེང་ལ་ཡ་འོས་བླུག་མཁན་ངོ་རྟགས་ཆོད་པ་ཡིན་པ། ཡང་འདིའི་སྒང་ལ་རྟགས་འོས་བསྡུ་ལས་ཁང་འདི་མ་ཡིན་པའི་གི་རྟགས་འདི་འདྲས་རྒྱབ་ཡ་ལ་སོགས་པའི་གི་འདི་འདྲའི་གནས་སྟངས་བྱུང་བ་ཡིན་ན་སོ་སོའི་འོས་རྩིས་མེད་ལ་འགྲོ་ཡ་གི་ཉེན་ཁ་ཡོད་པ། ད་འདི་འདྲས་ཀྱི་སོང་ཙང་མང་པོ་ཅིག་འོས་རྩིས་མེད་འགྲོ་ཡ་གི་ཆ་རྐྱེན་ཟེར་དགོས་རེད། ད་འདི་འདྲས་འགྲོ་མ་སྲིད་པ་འདི་འདྲས་མེད་དུས། འདི་ནང་བཞིན་གྱི་མི་མང་གིས་དོ་སྣང་གནང་དགོས་ཡ། འོས་འཕེན་པའི་སྐབས་ལ་ཡ་སོ་སོའི་འོས་རྩིས་མེད་མ་འགྲོ་ཡའི་ཆེད་དུ་ཨ་ནི་དོ་སྣང་བྱེད་དགོས་ཡའི་གནད་དོན་ག་རེ་ཡོད་རེད་དགོངས། རེད། ད་ལྟ་ངས་ཞུས་པ་འདི་སྒང་ལ་གསལ་ཁ་གནང་ཡ་ཡོད་པ་ཡིན། རེད་རེད། ཏན་ཏན་ཡོད་རེད། དཔེར་ན་འོས་ཤོག་དེ་ཡི་དེའི་ནང་ལོགས་ལ་ཡ་ད་གང་ལྟར་དཔེར་ན་མིང་གཅིག་པོ་ཅིག་བྲིས་བཞག་པ་ཡིན་ན་ད་དེ་གོ་རྒྱུ་ཚོར་རྒྱུ་ག་གེ་མེད་པ་ཡིན་དུས་ཁོ་རྩིས་མེད་འགྲོ་ཡ་ཅིག་རེད། ཆགས་འགྲོ་གི་འདུག་བ། གནང་རེད། ད་ག་ནང་བཞིན་བྲིས་བསུབ་བྱེད་ཡ་ལ་སོགས་པ་རེད་བ། མིང་ཅིག་དཔེར་ན་བསོད་ནམས་ཟེར་བྲིས། བསོད་ནམས་ཆོས་འཕེལ་ཟེར་བྲིས། ཡང་ཁོ་ཕར་བསུབ་བྲིས་བསུབ་བཏང་། ཡང་མིང་ཆོས་འཕེལ་བསོད་ནམས་ཟེར་བྲིས་པ་ལ་སོགས་པ་དེ་བྱས་པ་ཡིན་ན་ཏག་ཏག་བསྡད་མ་སོང་བ། བྲིས་བསུབ་བཏང་བས་འདིའི་རིགས་དེ་འགྲིག་ཡོད་མ་རེད། ད་ག་ནང་བཞིན་གྱི་འོས་ཤོག་ནང་ལོགས་ལ་ཡ་ད་གང་ལྟར་སྔོན་འགྲོ་ལ་ཆ་བཞག་པ་ཡིན་ན། སྤྱི་འཐུས་ཡིན་པ་ཡིན་ན་ཨ་ནི་10་ཐམ་པ། ཆོལ་ཁ་ནས་10་བྱས། ཆོལ་ཁ་སོ་སོ་ནས་10། ཆོས་བརྒྱུད་ནས་ཆོས་བརྒྱུད་ནས་གཉིས། ལགས། ད་དེ་ཡིན་དུས་སྐབས་ལ་ཡ་ཨ་ནི་ཆོལ་ཁ་སོ་སོ་ནས་10་ནང་ལོགས་ནས་གཉིས་བུད་མེད་ངེས་པར་དུ་དགོས་རེད། ལགས་རེད། ད་ག་ནང་བཞིན་བརྒྱད་དེ་ཕོ་མོ་ཁྱད་མེད་རེད། ཁྱད་མེད་རེད། དེ་ཡིན་དུས་སྐབས་ལ་ཡ་ཨ་ནི་བརྒྱད་དེ་ནང་ལོགས་ལ་ཆ་ཚང་བུད་མེད་བྲིས་པ་ཡིན་ན་མི་འགྲིག་པ་ག་གེ་ཡོད་མ་རེད། ལགས་རེད། ཕོ་མོ་ཁྱད་མེད་ལབ་ཡོང་དུས་སྐབས་ལ། རེད། དེ་ཡིན་དུས་10་ཐམ་པ་ཆ་ཚང་བུད་མེད་བྲིས་པ་ཡིན་ན་དེ་ལ་ཁྱད་པར་ཡོད་མ་རེད། རེད། ད་འདི་མིན་པ་བྱས་བྱས་ག་རེ་ཟེར་རེད་ཅིག་བུད་མེད་གཉིས་ངེས་པར་དུ་བྲིས་དགོས་ཀྱི་ཡོད་རེད། རེད། ད་གལ་སྲིད་བུད་མེད་གཉིས་བྲིས་ཡས་མེད་པ་ཡིན་ན་ཨ་ནི་ཆོལ་ཁ་དབྱེ་མེད་མི་བརྒྱད་ཟེར་ཡས་དེ་དེ། ལགས་རེད། ཀྱང་། ལགས་རེད། ད་ད་ག་ནང་བཞིན་གྱི་ཡང་སོ་སོའི་ངོས་ནས་ཡང་མི་10་ཐམ་པ་དཔེ་ཁག་པོ་ཞེ་པོ་ཅིག་མཐོང་བྱས་རེད་བ། 10་ཐམ་པ་ཆ་ཚང་ཚང་གི་མེད་པ་ཡིན་ན། ལགས་རེད། ཨ་ནི་གཅིག་མ་གཏོགས་ཤེས་ཀྱི་མེད་ན་གཅིག་པོ་དེ་སྤུས་དག་པོ་ཅིག་བྲིས། འོ་ད་ག་ནང་བཞིན་གྱི་དཔེར་ན་ལྔ་ཡོད་ན་ལྔ་དེ་སྤུས་དག་པོ་ཅིག་ད་ཡིན་གཅིག་མིན་གཅིག་ཡང་ཨུ་ཚུགས་རྒྱག་བྱས་10་བྲིས་དགོས་ཡོད་མ་རེད། ད་ཨུ་ཚུགས་བརྒྱབ་ནས་10་བྲིས་ག་ཕྱིན་ཨ་ནི་དེའི་བར་ལ་མིང་དེ་ཚོ་ནོར་དེ་འདྲས་བྱེད་དུས་བྲིས་སུབ་ཤོར་ཡས་ལ་སོགས་པ་འདི་ཡོང་གི་འདུག་བ། དེ་འདྲས་ཡིན་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་ཡང་འོས་ཤོག་གི་རྩིས་མེད་འགྲོ་གི་རེད་བ། ད་རང་། དེ་ཡིན་དུས་སོ་སོ་གི་དཔེ་འདི་མོས་པ་ཡོད་པ་དང་འདོད་པ་ཡོད་པ་སུ་འདྲ་ཅིག་ཡིན་ན་དཔེ་འདི་གང་ལྟར་མང་ཆོག་གི་ཡོད་མ་རེད། 10་ལས་ཉུང་ང་ལ་ཁྱད་པར་ཁྱོན་ནས་ཡོད་མ་རེད། རེད། དེ་དགོངས་པ་བཞེས་རེད། སྲིད་སྐྱོང་ལ་ཡིན་པ་ཡིན་ན་གཅིག་རང་གཅིག་རེད་འདུག་བ། རེད། དེ་ཡིན་དུས་ཁོ་རྐང་ས་ཁོ་རང་གཅིག་མ་གཏོགས་མེད་དུས་གཞན་པ་དེ་རྒྱག་ཡས་ཀྱང་ཡོད་མ་རེད་བ། རེད་རེད། བྱས་ཙང་དེ་འདྲའི་ཐོག་ལ་ཡང་འོས་བསྡུ་ལས་ཁུངས་དབུས་འོས་བསྡུ་ལས་ཁུངས་ནས་མར་ལམ་སྟོན་རབ་དང་རིམ་པ་གནང་གི་འདུག་ག་དཔེར་ན་འདི་ཚོ་ལ་ཐུགས་སྣང་ཆེ་ཙམ་གནང་དགོས། འདི་དང་དེ་སྔ་ལམ་སྟོན་གནང་བའི་དེ་གྱད་དེ་ལ་ཡང་བསྐྱར་ཞིབ་གནང་བྱས་སོ་སོ་ངོས་ནས་ཡང་ཐུགས་སྣང་གནང་དགོས། འདི་གནད་འགག་མེད་འགྲོ་བསམ་བསམ་བྱས་ལགས་འོང་། ཁོང་ང་མཐའ་མ་བཀའ་འདྲི་ཞུ་ཡས་འདི་ད་ཁོང་འོས་བསྡུའི་འགན་འཛིན་གནང་བའི་ཁ་ཐུག་ལ་ཡ་ད་ཅིག་འོས་བསྡུའི་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་ས་ཆ་མང་པོ་ཅིག་ལ་ཡ་འདུག་སེ་ཕྱོགས་བསྐྱོད་གནང་ཡོད་རེད། དེ་སོང་ཙང་ད་རེས་འོས་བསྡུ་དེབ་འགོད་སྐབས་ལ་ཡ་ཕྱི་རྒྱལ་ཁག་ནས་དེབ་འགོད་བྱེད་མཁན་དེ་ཧ་ལས་པའི་ཉུང་ཉུང་ཆགས་ཤག 24000་མེད་དུས་ཙང་ནས་ད་ང་ཚོ་རྒྱུན་དུ་བཤད་ཡ་ལ་ཡ་ད་ཕྱི་རྒྱལ་ཁག་ལ་ཡ་ད་བོད་མི་ཕལ་ཆེར་རྒྱ་གར་དང་འདི་གཉིས་བར་ལ་ཕྱེད་ཀ་ཕྱེད་ཀ་ཡོད་རེད་ཟེར་བྱས་ཙང་འདི་འདྲའི་བཤད་སྲོལ་རེ་ཞིག་འདུག་གྲངས་ཐོའི་ནང་ལ་བོད་མིའི་སྒྲིག་འཛུགས་གྲངས་ཐོའི་ནང་ལ་བལྟས་པ་ཡིན་ནའི་འདི་འདྲའི་གསུང་ར་ཞིག་འདུག་དེ་སོང་ཙང་ཕྱི་རྒྱལ་ནས་འདི་འདྲའི་གི་དེབ་འགོད་བྱེད་མཁན་ཉུང་ཉུང་སླེབས་པ་དེ་རྒྱུ་མཚན་འདྲ་བོ་ག་རེ་ཡིན་ན། སྐུ་ངོ་ད་ཕྱོགས་བསྐྱོད་དང་གོ་བསྡུར་གོ་རྟོགས་སྤེལ་ག་མང་པོ་ཕེབས་ཡོད་རེད་བ། ད་དེབ་འགོད་བྱེད་ཡས་འདི་གནད་དོན་འདི་ག་རེ་ཆགས་འདུག་རེད། ད་ལོ་དེ་ནི་དེབ་འགོད་དེ་གསར་དུ་གནང་བསྡད་ཡོད་རེད་བ། གནད་འགག་གཅིག་འདི་རེད། དེ་ཡིན་དུས་དེ་སྔ་ཡིན་པ་ཡིན་ན་ཁོ་དེབ་འགོད་སྔས་མ་དེབ་འགོད་གནང་ཚར་བ་ཡིན་ན་ཁོ་ཡང་བསྐྱར་གནང་དགོས་ཀྱི་ཡོད་མ་རེད། ད་ད་ལོ་བསྐྱར་དུ་གསར་པ་གནང་དགོས་ཀྱི་ཡོད་དུས་དེ་མང་ཚོགས་ཐོག་ལ་མ་གོ་བརྡ་དང་མ་སོང་དེ་ཡིན་དུས་གསལ་པོ་ཅིག་འཕྲོད་ཐུབ་ཡོད་མེད་དེ་འདྲའི་གི་ཐེ་ཚོམ་འདྲ་བོ་ཅིག་ཨ་ནི་གཉིས་པ་དེ་ལ་ཡང་ཨ་ནི་ད་ལྟའི་ཏོག་དབྱིབས་ཀྱི་ནད་རིམས་འདིའི་རྐྱེན་བྱས་བྱས་ཕལ་ཆེར་ཨ་ནི་ཡང་ཏག་ཏག་སོ་སོ་འོས་འཕེན་པ་སོ་སོ་ཕ་ག་དེབ་འགོད་བྱེད་ག་བཅར་ཐུབ་དང་མ་ཐུབ་ཁོ་འདྲའི་གི་གནད་དོན་འདྲ་བོ་ཅིག་མེད་འགྲོ་བསམ་བསམ་ཅིག་ལ་འོང་དེ་འདྲ་ཅིག་དྲན་གྱི་འདུག་ནོ་སྤྱི་བཏང་ཁོང་ད་ཅིག་དྲང་པོ་ནས་ཆ་བ་ཡིན་ན་ཡང་ཕྱི་རྒྱལ་ཁག་ལ་ཡ་ལག་དེབ་ལྗང་ཁུ་མེད་པ་དང་འདི་འདྲས་ཀྱི་བོད་མིའི་གྲངས་འབོར་དང་འདི་འདྲས་ཀྱི་ཐོག་ནས་ཁྱད་པར་འགྲོ་སྲིད་པ་ཅིག་རེད་མ་རེད་རེད་དགོངས། ད་འོས་འཕེན་པའི་ངོས་ནས་ཡ་གང་ལགས་ཟེར་ན་འོས་འཕེན་པ་འདི་ལ་ཡ་ཆ་རྐྱེན་ཡོད་མེད་ཐབས་མེད་པ་དེ་དཔྱ་ཁྲལ་ལག་དེབ་དེ་རེད་བ། ལགས་རེད་བ། དཔྱ་ཁྲལ་ལག་དེབ་ལ་ཡ་མིང་གཞུང་དེབ་འགོད་གནང་དགོས་ཀྱི་ཡོད་པ་ཡིན་དུས་ཨ་ནི་ཡང་ཕྱི་རྒྱལ་ཁག་ལ་ཡ་གསུང་སྟངས་ཅིག་ལ་ཡ་ནི་དཔྱ་ཁྲལ་ལག་དེབ་མེད་པ་མང་པོ་ཡོད་རེད་ཅེས་ཅེས་དེ་འདྲས་ཡང་གོ་བསྡད་ཀྱི་འདུག་ང་ཚོ། གཅིག་བྱས་ན་དེ་ཡང་གནད་དོན་གཅིག་རེད་མི་སྲིད་པ་མ་རེད་བསམ་གྱི་འདུག་ལགས། ཨ་ནི་གོང་ད་ངས་དུས་ཚོད་རྐྱེན་པས་ཨ་ནི་ལས་རིམ་དེ་མཚམས་ཞུ་ཡ་ཡིན། གོང་དུས་ཚོད་བཏོན་གནང་བྱས་ནས་ལས་རིམ་འདི་ནང་ཕེབས་བྱས་ད་འོས་བསྡུ་གི་2016་ལོ་དང་ཨ་ནི་21་ལོའི་བར་ལ་ད་ང་ཚོ་ཁྱད་པར་ག་རེ་ཕྱིན་ཡོད་མེད་དང་འདི་འདྲའི་སྐོར་ལ་ཡ་ངོ་སྤྲོད་གནང་བ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་གོང་། ལགས་སོ། ཐུགས་རྗེ་གནང་། མང་གཙོའི་གཞུང་ལུགས་ནང་འོས་འཕེན་ཡ་དེ་མི་མང་གི་ཐོབ་ཐང་གལ་ཆེ་ཤོས་ཤིག་ཆགས་ཡོད་པ་མ་ཟད་ལས་འགན་ཞིག་ཀྱང་ཆགས་ཡོད། དབུས་འོས་བསྡུ་ལས་ཁང་ནས་འོས་འཕེན་པའི་མིང་གཞུང་དེབ་འགོད་བྱེད་ཡ་གི་དུས་ཚོད་དེ་ཕྱི་ཟླ་12་པའི་ཚེས་23་ནས་28་བར་ཕར་འགྱངས་གནང་ཡོད་པ་རེད། དེ་སོང་ཙང་མིང་གཞུང་དེབ་འགོད་མ་གནང་བ་ཚོས་ངེས་པར་དུ་མིང་གཞུང་དེབ་འགོད་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།